ཏ་ར་ར་ཏན། རིག་པ་ནངས་པར་འཆི་ཡང་བསླབ། ཚེ་འདིར་མཁས་པ་མ་གྱུར་ཀྱང་། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་འདྲ། རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསོད་ནམས་ཚེ་རིང་ཟེར་གྱི། གུས་པ་རང་ཉིད་ཨ་རིའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་ཉེ་འདབས་ལ་བསྡད་མཁན་གྱི་བོད་མི་ཅིག་ཡིན། བཀྲ་ཤིས་བདེ་ལེགས། ད་ལན་ཁྱེད་རྣམ་པའི་སྙན་ལམ་དུ་བརྙན་ཐུང་སྤྲོ་པོ་ཅིག་གོ་སྒྲིག་ཞུས་ཡོད་པས་རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གནང་། ཨོ། བརྙན་ཐུང་འདི་ག་རེ་སྐོར་ཞུ་གི་ཡོད་ཞེས་ཞུས་པ་ཡིན་ན། སྒོར་གཞས། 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 ང་རང་ཚོ་བོད་མི་རིགས་ཀྱི་ནམ་ཡང་བྲལ་ཐབས་མེད་པའི་སྒོར་གཞས་འདིར་ད། མི་ཚེའི་ལམ་བུའི་ནང་ལ་ཡ་རྩ་བ་ཉིད་ནས་བྲལ་ཐབས་མེད་པའི་སྒོར་གཞས། རྣམ་པ་ཚོའི་སྙན་ལམ་དུ་སྒོར་གཞས་ཀྱི་ཟུར་ཅིག་སྙན་སྒྲོན་ཞུ་གི་ཡིན་ད། མུ་མཐུད་ནས་གཟིགས་རོགས་གནང་། ཨོ་ཙི། ངས་སྒོར་གཞས་ག་རེ་ཡིན་མིན་མིང་འདི་མ་སྟོན་པ་བྱས། ཏོག་ཙམ་མ་གཏོགས་དྲན་པ་བརྗེད་རོགས་བྱས་པ་རེད་ད། ད་བྱེད་དུས་སྒོར་གཞས་དེ་མིང་ལ་ཡ། སྟར་ཀ་ཀུ་ཤུ། དེང་སང་ཆེས་སྙན་གྲགས་ཆེ་བའི་སྟར་ཀ་ཀུ་ཤུ་ཟེར་བའི་སྒོར་གཞས་དེ་མེ་ཀལ་ལགས་ཀྱིས་བཏང་གནང་པ་མ་རེད་པས། ལགས་རེད། ལགས་སོ། གཞས་པ་གྲགས་ཅན་མེ་ཀལ་ལགས་ཀྱིས་བཏང་པ་རེད། རྣམ་པ་ལྷན་རྒྱས་སྒོར་གཞས་མཉམ་དུ་གཟིགས་རོགས་གནང་། དེ་རིང་ངས་རྣམ་པ་ཚོའི་མདུན་ལ་བཅར་བྱས་རེ་སྐུལ་ཞུ་ཡ་ཡོད། རེ་སྐུལ་ཆེན་པོ་རེད་ཟེར་ན་ཆེན་པོ་མ་རེད། ཆུང་ཆུང་རེད་ཟེར་ན་ཆུང་ཆུང་མ་རེད། གང་ལྟར་གུས་པ་རང་ཉིད་ངོས་ནས་བཤད་པ་ཡིན་ན་རེ་སྐུལ་འདི་རི་རྒྱལ་ལྷུན་པོ་ནང་བཞིན་ཆེན་པོ་ཡོད་རེད་ད། བྱས་ཙང་རྣམ་པ་ཚོས་ངའི་རེ་སྐུལ་འདི་འགྲུབ་པ་གནང་རོགས་གནང་། རེ་སྐུལ་འདི་ག་རེ་ཡོད་ཅེས་ཞུས་པ་ཡིན་ན། རྣམ་པ་ཚོས་ངའི་བརྙན་ཐུང་འདི་ལ་ཡ་ཨིན་ཇིའི་ཐོག་ནས་ subscribe, like, share, comment གནང་རོགས་གནང་། ད་དུང་དྲིལ་བུ་འདི་རྡུང་རོགས་གནང་། དྲིལ་བུ་འདི་རྡུང་བ་ཡིན་ན་ངའི་བརྙན་ཐུང་གསར་པ་ག་དུས་བཟོས་པ་ཡིན་ན་ཁྱེད་རང་ལ་ཡ་ལམ་སང་འབྱོར་གྱི་རེད་ད། ཁྱེད་རང་རྣམ་པ་ཚོས་ངའི་དྲ་ཚིགས་ཐོག་ལ་ཡ་འཛུལ་ཞུགས་དང་དགའ་རྟགས་མཆན་གནང་བ་ཡིན་ན། གུས་པས་མུ་མཐུད་ནས་བརྙན་ཐུང་གསར་པ་དང་ས་གནས་ཀྱི་གནད་དོན། ད་ག་ནང་བཞིན་གྱི་གུས་པ་རང་ཉིད་ཀྱི་བསམ་བློའི་འཆར་སྣང་གང་ཅིའི་ཐད་ལ་ཡ་རྣམ་པ་ལྷན་རྒྱས་ལ་ཡ་འབུལ་ལམ་ཞུས་ཆོག་གང་ཡིན་ཟེར་ན། ང་ཚོས་འཛམ་བུ་གླིང་འདི་ནང་ལ་བྱ་བ་ཅི་ཞིག་ཡིན་རུང་གཞན་ལ་མ་བརྟེན་པ་རྩ་བ་ཉིད་ནས་ཡོད་མ་རེད། གཤམ་ལ་ཡ་སྒོར་གཞས་སྟར་ཀ་ཀུ་ཤུ་ཟེར་བ་དེ་རྣམ་པ་ཚོའི་སྤྱན་ལམ་དུ་འབུལ་ལམ་ཞུ་རྒྱུ་ཡིན་པས། ཐུགས་སྤྲོ་པོའི་ངང་ནས་དགྱེས་གཟིགས་ཡོང་བ་ཞུ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ཆོས་སེམས་ཅན་གྱི་བུད་མེད་རྣམས་ལ་དགའ་དགའ། ལོ་ཆུང་ང་ནི་གཞིས་ཀ་རྩེ་ལ་ལོག་འགྲོ། མེ་ཏོག་འདྲ་བའི་བུ་མོ་འདི་ལ་དགའ་དགའ། ལོ་ཆུང་ང་ནི་རྒྱལ་ཐང་ཕྱོགས་ལ་ལོག་འགྲོ། མཛེས་སྡུག་ལྡན་པའི་ས་ཆ་དེ་ལ་དགའ་དགའ། ལོ་ཆུང་ང་ནི་ལྷ་ས་ཕྱོགས་ལ་ལོག་འགྲོ། ཤ་དང་མར་དང་ཕྱུ་ར་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཡར་འབྲོག་གཡུ་མཚོ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། རྣམ་དཔྱོད་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཨ་མདོའི་ཕྱོགས་ལ་ལོག་འགྲོ། དཔའ་དང་བློ་ཁོག་ཤ་ཚ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་ཁམས་ཀྱི་ཕྱོགས་ལ་ལོག་འགྲོ། རྟ་ནོར་ལུག་དང་འབྲི་གཡག་སོགས་ལ་དགའ་དགའ། ལོ་ཆུང་ང་ནི་ཁོང་ཚོ་ཡུལ་ལ་ལོག་འགྲོ། བྱ་དང་བྱིའུ་ཁོར་ཡུག་གསུམ་ལ་དགའ་དགའ། ལོ་ཆུང་ང་ནི་མོན་གྱི་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། སྟར་ཀ་ཀུ་ཤུ་ཁམ་བུ་གསུམ་ལ་དགའ་དགའ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ། ལོ་ཆུང་ང་ནི་རང་ཡུལ་ཕྱོགས་ལ་ལོག་འགྲོ།